ཨོ་བོད་མདོ་ཁམས་ཡུལ་གྱི་དགྲ་ལྷ་ཆེན་པོ་གསེར་ཐུར་གྱི་མགོན་པོ་འབྲོང་རུ་སྨུག་པོ་ཁྱེད་མཆོད་དོ། འབྲོང་སྐོར་360་ཁྱེད་རྣམ་པ་མཆོད་དོ། མགོན་པོ་ལྷ་དམག་བྱེ་བ་དུང་ཕྱུར་དང་བཅས་པ་ཁྱེད་རྣམས་མཆོད་དོ་བསྟོད་དོ་མངའ་གསོལ་ལོ། ཨོ་ང་ཡོད་ས་གི་ས་ཆ་འདི་ནི་ཨ་ཕྱི་གསེར་རྟ་གི་ཕ་ལྷ་གསེར་སྟོད་ཀྱི་མགོན་པོ་འབྲོང་རུ་གི་སྐུ་མདུན་འདི་རེད། གསེར་རྟ་གི་ད་ཕ་ལྷ་གཞི་བདག་འབྲོང་རུ་འདི་འདྲ་ཟིག་ནས་ན་བོད་བཙན་པོ་གི་སྐབས་ལོ་ཙཱ་བ་ཆེན་པོ་བཻ་རོ་ཙ་ན་ཁོང་ས་འདི་ལ་བྱོན་ནི་ནི་དེ་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་ཁྱད་པར་བ་ཡིན་ནི་རེད། དེའི་རྗེས་སུ་ནི། གླིང་གི་སྐབས་སུ་ནི་གླིང་ཆེ་རྒྱུད་སེ་བ་ཆེ་རྒྱུད་ཀྱི་ཉི་འབུམ་དར་ཡག་གི་ཕ་ལྷ་ཡིན་གི་ཡོད་ནི་རེད། སྒྲུང་ཡིག་མང་བོའི་ནང་ན་ཉི་འབུམ་གི་བླ་རི་གསེར་སྟོད་ཀྱི་མགོན་པོ་འབྲོང་རུ་སྨུག་པོ་ཞེས་བཀོད་ཡོད་པའོ། ད་དེ། གཞི་བདག་འདི་རེད། དེའི་ཕྱིས་སུ་ནི་དེ་རྒྱལ་རོང་གི་ཡུལ་གྱི་རྣལ་འབྱོར་བ་ཆེན་པོ་གཏེར་སྟོན་ཆེན་པོ་ཆུ་ཕོ་རྟོགས་ལྡན་ཚང་ས་གནས་འདིར་ཡོང་ཁྱེར་འོང་ནི་མགོན་པོ་གཏེར་གྱི་ལེན་ས་གི་གཏེར་གནས་ཆེན་པོ་འབྲོང་རུ་དེ་ཡང་ས་གནས་འདི་རེད། ཨོ་དེ་མོ་ཟིག་རེད།